དེ་ནང་བཞིན་པའི་ཅིག་ཨ་ནི་སྤྱི་ཁྱབ་ལྷན་ཚོགས་མཆོག་དེ་ནང་བཞིན་གྱི་ང་ཚོའི་གི་དེ་གི་རྒྱུན་ལས་གསར་པ་རྣམས། དེ་ནང་བཞིན་གྱི་ཅིག་ང་ཚོ་གི་རྒྱུན་ལས་ཁོངས་ནས་མ་སུ་རི་ལ་ཅིག་ཆེད་དུ་མངགས་ཕེབས་པའི་གི་ཅིག་ད་ལྟ་ཞོར་ལ་འཆི་མེད་ལགས་མཆོག་དེ་ནང་བཞིན་གྱི་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་དང་དེ་ནས་ང་ཚོའི་ཚོགས་མི་ཡོངས་རྣམས་ལ་ངས་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་བོད་རྒྱལ་ལོ་2136་དང་སྤྱི་ལོ་2097་པའི་གི་ཏ་རིག་1་གི་ཉིན་ཚོགས་པ་དབུ་བརྙེས་པའི་གི་ཉིན་ནས་ལོ་13་ཧྲིལ་པོ་འཁོར་བའི་གི་དུས་ཆེན་དང་། སྐབས་ལྔ་པའི་གི་རྒྱུན་ལས་རྣམས་ལོ་གསུམ་ཆ་ཚང་ཚང་ནས་སྐབས་དྲུག་པའི་གི་རྒྱུན་ལས་རྣམས་ལ་ཕྱི་ཟླ་དྲུག་པའི་གི་ཏ་རིག་32་པ་འཁེལ་ཡོད། ཏ་རིག་32་པ་འཁེལ་རྗེས་ཏ་རིག་32་པ་དེ་ང་ཚོ་འདིའི་གི་དེ་ལ་མཛད་སྒོ་ཚོགས་རྗེས་ཅིག་གི་ལས་ཁུངས་ཚོགས་སྡེ་ཚོགས་ཁང་སོགས་ལ་གཡར་བ་ཞུ་དུས། ལས་ཁུངས་ནས་དེ་ས་དེ་ཁྲོམ་ཆེན་གྱི་འཐུས་མི་གི་དེབ་བཀག་སོང་། ཁྱེད་རང་ཚོ་དེ་ཅིག་གི་ས་ནས་ཡོང་གི་མ་རེད་ཟེར། ང་ཚོ་ཉིན་མོ་གཅིག་ཚོགས་འཐེན་ཏེ་ཕྱི་ཟླ་བདུན་པའི་ཏ་རིག་1་ཞུ་དགོས་ཡ་དེ་གཏན་འཁེལ་ལ་ཐུག་བྱས་ཡོད། སོང་ཙང་ཨ་ནི་ད་ལྟ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་། དབུས་གཞོན་ནུ་ལྷན་ཚོགས་ནས་གཞོན་ནུའི་གི་དགེ་མཚན་ཀྱང་ཡོད། སོང་ཙང་འདིའི་གི་ཨ་ནི་ཅིག་གི་ད་ལྟ་འདིའི་སྐུ་མདུན་གྱི་བཀའ་སློབ་དེ་ངེད་ཀྱི་མར་ཨ་ནི་ཅིག་བསྡུས་ཅིག་གི་ཞུ་བ་ཡིན། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་གསར་འཛུགས་མཛད་སྒོའི་ཐོག་སྩལ་བའི་གི་བཀའ་སློབ། མ་འོངས་པའི་གི་བོད་འདི་དངོས་གནས་ཀྱི་མང་གཙོ་མཚན་ཉིད་ཚང་བ་ཡག་པོ་ཞིག་ཡོང་བའི་གི་དོན་ལ་སྲིད་དོན་གྱི་ཚོགས་པ་མི་འདྲ་བ་དགོས་པ་གལ་ཆེ་ཆགས་ཀྱི་ཡོད། དེ་རིང་ཁྱེད་རང་ཚོ་ང་ཚོས་སྲིད་དོན་གྱི་ཚོགས་པ་དུ་ཡིན་ནའང་ཉམས་མྱོང་གསོག་གིན་གསོག་གིན་ཐོག་ནས་ཐབས་ལམ་གནད་འགག་གསར་པ་རྙེད་ཐུབ་ཀྱི་བརྟེན། རིམ་པས་ཀྱི་ཉམས་མྱོང་རྒྱུས་ཡོད་ཀྱི་ཆ་ནས་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད། དེ་དང་ཆབས་ཅིག་དཀའ་ངལ་མང་པོ་ཞིག་ཏན་ཏན་ཡོང་གི་རེད། དངོས་གཞི་ལག་ལེན་བཀལ་བའི་གི་སྐབས་སུ་དཀའ་ངལ་ཇི་འདྲ་འཕྲད་ཀྱང་གདོང་ལེན་བྱེད་ཐུབ་པ་ཞིག་དང་། དང་པོའི་གི་ལྷག་བསམ་བཟང་པོའི་གི་དམིགས་ཡུལ་དང་དམ་བཅའ་བརྟན་པོ་ཡོད་པ་འདི་འགྱུར་བ་མེད་པར་སྙུག་བསྲིངས་ནས་མཐའ་སྐྱེལ་རྒྱུ་འདི་ཤིན་ཏུ་ནས་གལ་ཆེན་པོ་རེད། སྐུ་མདུན་གྱི་བཀའ་སློབ་འདི་འདི་ནས་གསུངས་བཞག་དེ་དང་དེ་ཚོ་ཅིག་གི་ཚང་མས་ཀྱི་ཅིག་གི་ཐུགས་ལ་མཁྱེན་གསལ་ལ་བརྗེད་དེ་འདི་འདྲས་སུ་རེད། སོང་ཙང་ད་ང་ཚོ་དམངས་ཚོགས་པའི་གི་ངོས་ནས་ད་ཅིག་གི་སྐུ་མདུན་གྱིས་གསུངས་པའི་ཚོགས་པ་དེ་དགོངས་པ་དང་མ་འགལ་བ་བཀའ་དགོངས་ངོས་ནས་ཚུལ་བཞིན་ང་ཚོ་སྒྲུབ་ཐུབ་པའི་དམིགས་ཡུལ་དང་པོ་དེ་ང་ཚོའི་འོས་འདི་ང་ཚོའི་གི་ཚང་མས་བྱེད་དགོས་ཡིན། ཨ་ནི་གཉིས་པ་དེ་ང་ཚོའི་བོད་ཀྱི་རྩ་དོན་ཐོག་ལ་ཅིག་གི་ལས་འགུལ་བྱ་རིམ་གྱི་ཅིག་གི་ངོ་བོའི་ཐོག་ལ་ཅིག་གི་རེད། དེ་ག་ནང་གི་ཆོས་ཕྱོགས་ཀྱི་ཐོག་རེད། ཅིག་གི་འགན་འཁྲིའི་ཐོག་ལ་ད་ང་རང་ཚོ་གི་ཅིག་གི་ཕྱག་ལས་གནང་ཡ་གི་ད་ང་ཚོ་གི་ལས་འགན་གཟིགས་རྟོག་ཟིན་ནས་ནི་ང་ཚོ་གི་ཆེ་བའི་ཡོད། སོང་ཙང་ཨ་ནི་ཅིག་གི་ཆོས་ཕྱོགས་ཐོག་ལ་ང་ཚོ་ཡིན་པ་ཡིན་ནའི་ད་ང་ཚོ་མ་ཅིག་གི་ངོས་ནས་ད་ཅིག་གི་ལས་ཀ་གཉིས་པ་འདི་ད་ཆོས་ཕྱོགས་དུས་ཆེན་ཁག་ཅིག་གི་ཁག་ལ་ད་ཅིག་གི་ཆོས་འབྲེལ་ཞུ་ཡས་རེད། དེ་ག་ཅིག་གི་ཆོས་དེ་འདྲ་ཞལ་འཛིན་ཁག་ལ་ད་ཅིག་གི་དངོས་གནས་དྲང་གནས་ང་ཚོ་བོད་ཀྱི་ཅིག་གི་གཏོང་སློང་མོ་མི་མང་པོ་ཅིག་གི་འདས་གསོལ་གཏོང་བའི་ཆེད་དུ་བསྔོ་སྨོན་གྱི་ཆེད་དུ་ཞལ་འདེབས་ཕུལ་དགོས་ཡས་རེད། དེ་ཚོ་དེ་ཅིག་གི་དེ་མ་ཟད་ཅིག་གི་ད་ལྟ་ང་ཚོ་གི་ས་གནས་ལ་དེ་ནང་བཞིན་གྱི་སྐུ་མགྲོན་ཕེབས་པ་དེ་ཚོ་སྣེ་ལེན་ཞུ་ཡས་རེད། དེ་ནང་བཞིན་གྱི་ཅིག་གི་ད་འདི་བར་ཅིག་གི་ང་ཚོའི་གི་ཚོགས་པའི་ཚོགས་མི་ཡོངས་ལ་ཅིག་གི་འདི་བར་ལ་ཅིག་གི་འདི་བར་དཀའ་ངལ་འཕྲད་པ་ནད་མནར་བྱུང་བ་འཆི་སྐྱོན་བྱུང་བ་དེ་ཚོའི་རིགས་ལ་ང་ཚོའི་གི་ཅིག་གི་སེམས་གསོའི་གི་ད་བར་ཅིག་གི་དེ་འདྲའི་འབུལ་ཡས་རེད། ཅིག་གི་འཆི་གསོན་བྱུང་བ་རྣམས་ཀྱི་ཆེད་དུ་མཆོད་མེ་ཞལ་འདེབས་འབུལ་ཡས་རེད། དེ་འདྲས་ཟེར་བྱས་ནས་ད་དུང་ང་ཚོའི་གི་འདི་དང་ཅིག་གི་གཞན་གྱི་ཐོག་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མཉམ་རུབ་ཐོག་ལ་སྐུ་མདུན་པཎ་ཆེན་རིན་པོ་ཆེ་གི་གཙོ་བོ་གི་སྐུའི་འཁྲུངས་སྐར་དང་དེས་མ་ཟད་ཅིག་གི་ཨ་ནི་ཅིག་གི་སྐུའི་གི་འཛིན་བཟུང་གི་དུས་དྲན་གྱི་ཉིན་མོ། དེ་ག་ནང་བཞིན་གྱི་ཅིག་གི་ཨ་ནི་ཅིག་གི་དུས་ཆེན་ཁག་ལ་ཚང་མས་ཀྱི་ང་ཚོ་ཨ་ནི་ཅིག་གི་ ད་དེའི་གི་རྒྱུན་ལས་ངོས་ནས་ང་ཚོ་ཞུ་ཡས་ཀྱི་གཙོ་བོ་འདྲ་པོ་མེད་མཁན་ཨ་ནི་དེ་འདྲ་ཆགས་ཀྱི་ཡོད། སོང་ཙང་ད་ང་རང་ཚོ་གི་ཅིག་ཚང་མས་ཀྱི་ཨ་ནི་ཐུགས་མཁྱེན་གསལ་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་བྱས་ནས་དམངས་ཚོགས་པ་ཟེར་བྱས་ནས་དེ་ཟེར་དུས་ད་འདི་ང་ཚོ་སུས་ཀྱི་ད་དེ་ནི་གོང་དུ་མི་ཅིག་གི་གོང་ཅིག་གི་སྐུ་མདུན་རང་གི་ངོས་ནས་མེད། རྒྱལ་བ་རིན་པོ་ཆེ་རང་གི་མཚན་གནང་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་དུས་ནང་ལ་ཅིག་གི་ཁྱབ་ཆེན་པོ་ག་ཚོད་ཡོད་མེད་ནི་ད་ཚང་མས་མཐོང་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་དུས་ནང་ལ་ཅིག་གི་ད་ང་རང་ཚོ་གི་ཆོལ་ཁའི་གི་ཅིག་གི་དབྱེ་བ་རེད་མ་རེད། ཆོས་ལུགས་ཅིག་གི་དབྱེ་བ་ལ་ཡང་མ་རེད། ལུང་ཚན་གྱི་དབྱེ་བ་ཕྱེ་ཡ་ལ་ཡང་མ་རེད། དེ་ང་རང་ཚོ་དངོས་གནས་དྲང་གནས་བྱས་ཏེ་ཚང་མ་ཅིག་རྒྱ་བོད་རྒྱལ་ཡོངས་ལ་ཅིག་གི་ཁྱབ་བསྡད་པ་ཅིག་དང་། ད་འདིའི་གི་ལས་འགུལ་ནང་ལ་ཅིག་གི་ཞུགས་དགོས་རེད། ཅིག་དེ་ཡིན་པ་ཡིན་ན་མི་ཚང་མས་ཀྱི་ཁུར་མཉམ་འདེགས་ཞུ་དགོས་རེད། ད་ཚང་མས་ཀྱི་ཅིག་དང་ལེན་ཅིག་ཞུ་དགོས་རེད་ཀྱི་ཨ་ནི་གནད་འགག་དེ་འདྲ་ཆགས་ཀྱི་ཡོད། ད་ལྟའི་ཆ་ལ་ཅིག་ད་ལྟ་ང་རང་ཚོ་ཅིག་གི་ཚོགས་མི་ད་ལྟ་ལོ་རབ་ཅིག་ཕལ་ཆེར་12་13་འགྲོ་གི་ཡོད་རེད་དེ། ཚོགས་མི་ཕལ་ཆེར་100་ཐམ་པ་ཚུན་ཚོད་ཅིག་དེ་འདྲས་ཅིག་མ་གཏོགས་མེད། ད་རུང་ཡིན་ནའི་དངོས་གནས་དེ་ཚོགས་མི་འདི་ཚོའི་ཐོག་ལ་ཚང་མས་ཀྱི་ཁུར་ཅིག་མཉམ་ལེན་གྱི་ཐོག་ནས་འདི་ཚོའི་ཐོག་ལ་ཅིག་དགོངས་པ་བཞེས་བཞེས་གནང་རོགས་གནང་ཟེར་ངས་ཞུ་ཡ་གཅིག་འདི་ཡིན། ན་འདི་ནས་གཅིག་ནས། འདི་ནས་གཅིག་གིས་ང་ཚོ་ས་གནས་རྒྱུན་ལས་ཀྱི་ངོས་ནས་གཅིག་གིས་ནམ་རྒྱུན་ད་ང་རང་ཚོ་གི་ད་ལྟ་ལས་ཀ་འདས་ཚར་བའི་གི་ལོ་རྒྱུས་འདི་ཆ་བཞག་ནས་ད་ང་རང་ཚོ་གཅིག་ལས་འགན་བྱེད་མཁན་གྱི་ང་ཚོ་རྒྱུན་ལས་མི་བདུན་ཙམ་ཅིག་ཡོད། བདུན་ནས་ད་མི་གཅིག་དེ་ད་དེ་ཡིན་དེ་ཡིན་ནས་མེད་དགོངས་པ་ཞུས་ཕར་ད་ལྟ་ད་ཚོ་ཕྱིར་དེ་གང་ལྟར་ཕར་ཟེར་གནས་པ་ལ་ང་ཚོ་མི་དྲུག་འདུག་སུ་ཡོད། མི་དྲུག་གིས་ད་ལྟ་ཚོ་གཅིག་གིས་འདིའི་གི་ཨ་ནི་གཅིག་གིས་དབུས་ཀྱི་བཀའ་དགོངས་རེད། དེ་ག་ནང་བཞིན་གཅིག་གིས་ནི་གཞུང་གི་གཅིག་གིས་ནི་ཆོས་ཕྱོགས་ཀྱི་གཅིག་གི་ཐོག་ལ་རེད། དེ་ག་ནང་བཞིན་གྱི་གཅིག་གིས་ཆབ་སྲིད་ཐོག་ལ་རེད། དེ་ག་ནང་བཞིན་གྱི་ས་གནས་ཐོག་གི་ལས་འགན་བྱེད་ཕྱོགས་ལ་ང་རང་ཚོ་གི་གཅིག་གིས་འདིའི་རྒྱུན་ལས་ཚང་མས་ཀྱི་གཅིག་གི་དངོས་གནས་དྲང་གནས་ཀྱི་ཁུར་མཉམ་དུ་བླངས་ཏེ་འདིའི་ཐོག་ལ་ད་ལྟ་བར་དུ་གཅིག་གི་འཐུས་མ་ཤོར་བར་ཚང་མས་ཀྱི་དངོས་གནས་ད་སོ་སོ་ལ་གཅིག་གི་ཤེས་བབ་དང་ཡོང་སྟངས་མེད་པ་ཡིན་ནའི་དངོས་གནས་གཅིག་གི་ད་གཅིག་ཉམས་མྱོང་དང་རྒྱུས་ཡོད་གནང་མཁན་གྱི་གཅིག་རོགས་པ་གཅིག་གིས་ད་ཁོ་ན་ཚོ་གཅིག་གི་སྐབས་ཞུ་གི་ཞུ་གི་བྱས་ད་ལྟ་ནས་ཡོད་ཡོང་དུས་འདི་ཚོའི་ཐོག་ནས་གཅིག་གི་ང་རང་ཚོ་དཀའ་ངལ་ཁྱོན་ནས་མེད་པ་བྱས་དངོས་གནས་དང་གང་མེད་ཚད་ཀྱི་ཐོག་ལ་ད་ང་རང་ཚོ་གཅིག་གི་ཐ་ཐག་ཐག་ཅིག་ང་རང་ཚོ་ད་ལྟ་ཚུད་ཐུབ་པ་བྱུང་སོང་ཟེར་ནས་ང་དེ་བརྗོད་ཀྱི་ཡོད། བྱས་ཙང་འདིའི་ཐོག་ལ་གཅིག་གི་ཚུལ་ལ་ཚང་མས་ཀྱི་ང་རང་ཚོའི་ཐོག་ནས་དངོས་གནས་ཀྱི་ད་ལྟ་གཅིག་གི་ད་ལྟ་ང་ཚོ་སུ་གཅིག་ལས་ང་ཚོ་གཅིག་གི་ཞུ་མ་དགོས་ཀྱི་དེ་འདྲས་ཀྱི་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་དེ་ནས་ང་རང་ཚོའི་གི་གཅིག་གི་ད་འདིའི་བར་ལ་གཅིག་གི་སྐབས་རྣམ་པ་ཁྲོད་ནས་སྐབས་དྲུག་པའི་གི་རྒྱུན་ལས་རྣམ་པ་ཚོ་ཆ་བཞག་ནས་སྐབས་དྲུག་པའི་རྒྱུན་ལས་རྣམ་པ་ཚོས་ཀྱི་ད་གཅིག་གི་འདི་ཚོ་ལ་གཅིག་གི་ད་ལྟ་ད་དེ་ནས་ཀྱི་ད་ལྟ་ང་ཚོས་ཀྱི་དེ་འདས་པའི་གི་དེ་ཚོ་ཚང་མས་ཀྱི་གནང་ཡོད་མེད་འདི་ལ་འདི་ཚོའི་ཐོག་ལ་དངོས་གནས་འདི་འདྲ་ཞུ་བ་ཡིན། སོང་ཙང་ན་དེ་རིང་འདི་གཅིག་གི་ཕེབས་པའི་གི་ཡང་ན་གཅིག་ད་སྐུ་མགྲོན་རྣམ་པ་གཅིག་གི་ཚོགས་མི་ཚང་མ་གཅིག་གི་འདི་ནང་འདིར་གཅིག་གི་གང་ཕེབས་པའི་གི་འདི་ལ་འདི་ང་རང་ཚོའི་གི་རྒྱུན་ལས་ཚོགས་མི་ཚང་མ་ད་འདི་ནང་ལ་ཕེབས་མི་འདུག་དེ་ཡིན་ནའི་ད་ནི་གཅིག་གི་མང་པོ་ཅིག་འདི་ནང་ལ་གཅིག་གི་ཚང་མ་ཅེས་ཨོ་མཁས་པ་དེ་ལ་ཚང་མས་ཀྱི་ངས་ཨ་ནི་ཐུགས་རྗེ་ཆེ་ཞུ་བའི་གཅིག་དང་ཨ་ནི་ད་དོན་དུ་ཞུ་བའི་ལ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཅིག་གི་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ཨ་ནི་གཅིག་ང་རང་ཚོ་བོད་གཞིས་བྱེས་ཀྱི་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ། གཅིག་མ་འོངས་པའི་དུས་སུ་དངོས་གནས་དྲང་གནས་གཅིག་གི་ང་ཚོ་བོད་ལ་ལོག་པའི་གི་མགྱོགས་ནས་མྱུར་དུ་ལོག་ཡོང་གི་གི་སྨོན་འདུན་བཅས་ངས་དེ་རིང་ཞུ་ཡིན། ཐུགས་རྗེ་གནང་། དེ་ནས་ལས་རིམ་དགུ་པ། ས་གནས་ཚོགས་གཞོན་ནས་ལོ་འཁོར་གསུམ་གྱི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། འཁོར་གསུམ་གྱི་ལས་བསྡོམས་ཀྱི་སྙན་སྒྲོན་ཞུ་རྒྱུ། བོད་རྒྱལ་ལོ་2136། བོད་ཟླ་ལྔ་པའི་ཚེས་9་དང་10་2009། སྤྱི་ཟླ་བདུན་པའི་ཚེས་1་ཉིན་ཡི་ལིང་ས་གནས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ས་གནས་སུ་དབུ་བརྙེས་ཏེ་ལོ་ངོ་13་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་མཛད་འཕྲིན་སྙིང་བསྡུས་དང་བྱུང་ཚུལ་འདས་གསུམ་གྱི་རྩིས་ཁྲ་བཅས་གོ་སྒྲིག་ཞུས་པ། ད་དེ་ནས་ང་ཚོ་དོན་ཚན་དང་པོ་དེ་ལ་ཆོས་ཐོག་མཛད་པའི་ལས་འགུལ་ཇི་ཞུས། སྤྱི་ལོ་2008སྤྱི་ཟླ་3པའི་ཚེས་10ཉིན་ནས་བཟུང་དུ་བོད་མིའི་ཞི་བའི་ལས་འགུལ་རྒྱ་གཞུང་ནས་དྲག་སྤྱོད་ཚད་ལས་བརྒལ་བ་བྱས་པ་ལ་བོད་མི་བརྒྱ་ཕྲག་གཉིས་ལྷག་འཆི་བ་དང་རྨས་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ། དགོན་སྡེ་ཁག་ལ་མཆོད་འབུལ་བསྔོ་སྨོན་བཅས་ཞུ་ཐུབ་པ་བྱུང་ཡོད། ཁག་དེ་ལ་བོད་གཞུང་དང་།